བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ད་རིང་བོད་རྒྱལ་ལོ་2141་རབ་གནས་ཤིང་རྟ་ལོའི་ཟླ་བ་7་པའི་ཚེས་པ་7་དང་ཕྱི་ལོ་2014་ལོའི་ཟླ་བ་9་པའི་ཚེས་པ་1་གཟའ་ཟླ་བའི་ཕྱི་དྲོ་ཆུ་ཚོད་6་པའི་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་གི་གསར་འགྱུར་གཙོ་གནད་ཁག་ནི། ཕྱི་དྲིལ་འགྲེམས་སྟོན་ཚན་པས་ཧི་མ་ཅལ་ཀུ་ལུ་དྭགས་པོ་བཤད་སྒྲུབ་གླིང་དགོན་པར་འགྲེམས་སྟོན་གྱི་ལམ་ནས་བོད་དོན་དྲིལ་བསྒྲགས་རྒྱ་ཆེ་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་མཆོག་གིས་ཨ་རིར་བོད་རིགས་ཚོར་དབུ་མའི་ལམ་གྱི་གོ་རྟོགས་སྤེལ་གནང་ཡོད་པ་རེད། ཡོ་རོབ་སྤྱི་མཐུན་ཚོགས་པའི་ཚོགས་གཙོ་དང་ཕྱི་འབྲེལ་ལས་དོན་གྱི་ཆེས་མཐོའི་སྐུ་ཚབ་གསར་བསྐོ་གནང་འདུག། བཙན་བྱོལ་བོད་མིའི་ཤེས་ཡོན་སྲིད་བྱུས་ལག་བསྟར་གནང་ཡུལ་སློབ་གྲྭ་ཁག་ཅིག་གི་སློབ་སྤྱི་དང་དགེ་ཆེར་ཤེས་ཡོན་སྲིད་བྱུས་སྐོར་བཅར་འདྲི་བྱས་པར་གཟིགས་འབུལ་ཞུ་རྒྱུ་བཅས་གསར་འགྱུར་ཞིབ་ཕྲ་གཤམ་ལ་གསན་རོགས་གནང་། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་འགྲེམས་སྟོན་ཚན་པས་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ཀུ་ལུ་ཁུལ་ལ་ཉི་མ་གསུམ་གྱི་རིང་འགྲེམས་སྟོན་དང་གློག་བརྙན་གཟིགས་འབུལ་ཐོག་ནས་བོད་དོན་དྲིལ་བསྒྲགས་རྒྱ་ཆེ་གནང་འདུག། དེ་ཡང་གཙོ་བོ་ས་གནས་དེར་རྟེན་གཞི་བྱས་པའི་དྭགས་པོ་བཤད་སྒྲུབ་གླིང་དགོན་བདག་དྭགས་པོ་རིན་པོ་ཆེ་མཆོག་ནས་ཆོས་འབྲེལ་གནང་བཞིན་པ་དང་བསྟུན་ནས་འགྲེམས་སྟོན་གནང་ཡོད་པ་རེད། ཕྱི་ཚེས་30་གཟའ་སྤེན་པའི་ཉིན་མོར་འགྲེམས་སྟོན་དབུ་འབྱེད་དྭགས་པོ་རིན་པོ་ཆེ་མཆོག་གིས་གནང་འདུག། འགྲེམས་སྟོན་གྱི་བརྗོད་གཞི་ཡང་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ཁག་ངོ་སྤྲོད་དང་། རྒྱ་གར་དང་བོད་དབར་གྱི་འབྲེལ་བའི་གནས་སྟངས་སྐོར་ལ་གནང་འདུག། གསུང་ཆོས་ལ་བཅར་མཁན་མི་ཚོགས་མང་པོས་འགྲེམས་སྟོན་ལ་གཟིགས་ཞིབ་དང་བོད་དོན་སྐོར་ལ་གོ་རྟོགས་ཡག་པོ་བྱུང་ཡོད་པ་རེད་འདུག། ད་དང་པོ་བརྗོད་གཞི་དང་པོ་དེ་ད་ལྟ་Self-Immolation in Tibet ལབ་ཡ་དེ་ནང་ད་ཅིག་ང་ཚོ་ད་ལྟ་བར་དུ་ད་ཅིག་བོད་ནང་ལ་བོད་མི་130་ལྷག་ད་དེ་རང་ལུས་མེར་སྲེག་གནང་ཡོད་རེད། ད་དེ་ཚོ་ཚང་མ་ག་རེ་བྱས་ནས་ད་ཅིག་རང་ལུས་མེར་སྲེག་བཏང་དགོས་པ་རེད། ད་ད་ལྟ་ང་ཚོ་བརྗོད་གཞི་གཉིས་པ་དེ་རྒྱ་གར་དང་བོད་ཀྱི་Indo-Tibet relation, why it matters for both Tibetan and Indians. དེའི་ནང་ག་རེ་ལབ་དགོས་ལབ་ན་ད་ཅིག་ང་ཚོ་from 33rd king སྲོང་བཙན་སྒམ་པོ་ནས་ང་ཚོ་རྒྱ་གར་མཉམ་དུ་འབྲེལ་བ་ག་རེ་ཡོད་མེད་ནས། སྲོང་བཙན་སྒམ་པོ་ནས་ད་ལྟ་བར་དུ་ད་ང་ཚོ་ད་ཅིག་རྒྱ་གར་མཉམ་དུ་ད་འབྲེལ་བ་ག་འདྲ་ཞིག་ག་རེ་ག་རེ་ཡོད་མེད། འདི་གས་ང་ཚོ་རྒྱ་གར་དང་བོད་གཉིས་ཀ་ལ་ག་ཚོད་གལ་ཆེན་པོ་ཆགས་ཀྱི་ཡོད་མེད། ད་ང་ཚོ་འབྲེལ་ལམ་དེ་ཚོ་གཟིགས་པ་ཡིན་ན། ད་ང་ཚོ་སྔོན་མ་ནས་རྒྱ་གར་མཉམ་དུ་འབྲེལ་བ་ཅིག་ཁོ་རྒྱལ་ཁབ་ཁག་ཁག་ཅིག་ཨེན་ཊི་ཊི་ཁག་ཁག་ཅིག་མཉམ་དུ་ད་ཅིག་ཡིན་པའི་ངོ་བོ་ཐོག་ནས་ད་ཅིག་independent nation བྱས་ནས་ད་ཅིག་ང་ཚོ་འབྲེལ་བ་འགྲོ་འདུག་གོ་རེད། ཡིན་པ་ཡིན་ནའི་ད་ལྟ་ང་ཚོ་གི་རྩོད་ལེན་བྱེད་ཡས་དེ་ང་ཚོ་རང་བཙན་གཙང་མ་རྩོད་ལེན་བྱེད་དགོས་པ་མ་རེད། ང་ཚོ་དབུ་མའི་ལམ་གྱི་ཐོག་ནས་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ལ་རྩོད་ལེན་བྱེད་དགོས་རེད། མི་ཐོག་ངོ་མ་ཚོས་ཡང་ཅིག་ཐུགས་ཀྱི་གནས་ཚུལ་དེ་གསལ་པོ་ཆགས་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ག་རེ་ཟེར་དུས་ཁོ་རྣམ་ཚོས་རྒྱུན་སྐྱོང་གནང་ནས་དེ་རྒྱུན་དེ་བསྐྱང་དགོས་རེད་པ། དེ་རྒྱུན་དེ་བསྐྱང་བར་བྱེད་པ་ལ་ཁོ་ཡག་པོ་སེམས་ལ་མ་ངེས་ནས་ཡོང་གི་ཡོད་མ་རེད། བྱས་ཙང་དེ་འདྲར་བརྟེན་ནས་འགྲེམས་སྟོན་འདི་ཧ་ཅང་གལ་ཆེན་པོ། སྤྱིར་ག་རེ་ཞུ་དགོས་རེད། འཛམ་གླིང་གནས་སྟངས་ཆ་བཞག་པ་ཡིན་ན་གལ་ཆེན་པོ་ཅིག་རེད་ཤག། དམིགས་བསལ་ང་རང་ཚོ་བོད་མི་རིགས་ལ་ནི་དེ་བས་ཀྱང་གལ་ཆེན་པོ། དེ་བཞིན་དུ་སངས་རྒྱས་ཀྱི་བསྟན་པ་ཅིག་གི་ག་རེ་ཞུ་དགོས་རེད། འཛམ་གླིང་ལུང་པ་མང་པོ་ཞིག་ནང་དུ་སངས་རྒྱས་ཀྱི་བསྟན་པ་དར་རེད་དེ། བོད་ལ་ཡང་དམིགས་བསལ་གྱི་སངས་རྒྱས་ཀྱི་བསྟན་པ་དར་སྟངས་མི་འདྲ་ཅིག་དང་། ག་རེ་ཞུ་དགོས་རེད། དར་ཙམ་དུ་མ་ཟད་ལོ་མང་པོ་ཅིག་རིང་ལ་མ་ཉམས་པ་ད་ལྟ་བར་དུ་ཅིག་མདོ་དང་སྔགས་ཐེག་པ་ཆེ་ཆུང་གཉིས་ཀ་གི་བསྟན་པ་མ་ཉམས་པ་ཅིག་ད་ལྟ་འཛིན་སྐྱོང་སྤེལ་གསུམ་ད་ལྟ་བར་དུ་གནང་བཞིན་པ་བཅས་བྱས་འདུག་སེ་མྱངས་ཐུབ་ལོ་མང་པོ་ཞེ་པོ་ཅིག་དེ་མྱངས་ཐུབ་མཁན་དེ་ཕལ་ཆེར་ད་འདི་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཤིག་རེད་ཤག། བྱས་པ་ཙང་དེ་ཚང་མ་ད་འདི་ལག་མཐིལ་ནང་བལྟས་པ་ནང་བཞིན་ཟེར་ཡ་ཡོད་པ་ཡིན་ཙང་འགྲེམས་སྟོན་འདི་ཞེ་དྲག་གནད་འགག་ཆེན་པོ་རེད་ཤག། འདི་བ་ལ་ཡ་ཧི་མ་ལ་ཡ་རི་རྒྱུད་ཀྱི་ནང་པའི་གི་རི་རྒྱུད་ཀྱི་མི་རིགས་སྣ་ཁ་མང་པོ་ཅིག་དེ་ལ་ཡ་དེ་རིང་དབང་ལ་ཡ་དྭགས་པོ་རིན་པོ་ཆེ་གི་དབང་ལ་ཡ་ཕེབས་པའི་གོ་སྐབས་ཟིན་བྱས་དེ་རིང་དེ་ལ་ཡ་དེ་འདྲའི་གི་འགྲེམས་སྟོན་ཁང་བཙུགས་རྒྱུ་དེ་ལ་ཡ་ཚང་མ་འདུག་སེ་ཧ་གོ་ཡ་གི་དེ་འདྲའི་གི་གོ་སྐབས་ཅིག་བྱུང་དུས་ཙང་དེ་ལ་ཡ་བོད་པའི་གི་དཀའ་རྙོག་དང་དེ་འདྲའི་གི་སྒང་ལ་ཡ་གསལ་བཤད་བྱེད་ཡ་གི་གོ་སྐབས་ཅིག་ཡག་པོ་ཡོད་པ་དེ་ལ་ཡ་དཔེ་དགའ་བོ་བྱུང་སོང་། I know a lot now about the Tibetan more, and know about what the impact of the Chinese invasion in Tibet, and makes me so sad. དཔེ་ཡག་པོ་འདུག། དཔེ་མ་སྲིད་ཅིག་རེད་ཅིག་དཔེ་མ་སྲིད་ཡག་པོ་འདུག། དེ་ད་གི་དེ་ནས་ང་ཚོ་བོད་པ་ཡིན་ན་དཔེ་མ་སྲིད་ཡག་པོ། ཁོ་ཚོ་རོགས་ཡག་པོ་བྱེད། ང་ཚོ་ཡིན་ན་སེམས་དགའ་པོ། དཔེ་མ་སྲིད་ཡག་པོ་འདུག། དཔེ་མ་སྲིད་ཡག་པོ་རེད་འདུག། Feel very sad after visiting that exhibition, and I just want to ask me, what can I do as a citizen of world? དེ་སྐུ་ལུས་མེ་སྲེག་བཏང་མཁན་དེ་ཚོ་ཅིག་གོ་བསྡད་ད་ཅིག་ཧ་གོ་བསྡད་རེད་མ་གཏོགས་དེ་འདྲ་གསལ་པོ་དེ་འདྲ་ཞེ་དྲག་ཧ་གོ་མ་སོང་། ད་ད་རིང་འདི་འགྲེམས་སྟོན་འདི་བརྒྱུད་བྱས་ནས་དངོས་གནས་ཁོ་རང་ད་ཅིག་མི་རེ་ངོ་རེ་འདུག་བྱས་ནས་ཧ་གོ་བྱས་སེམས་ནང་ལ་ཚོར་བ་ཤུགས་ཆེན་པོ་ཞིག་སྐྱེས་སོང་། Thank you for this Tibetan museum because I feel I really get the insights of how Tibetan people are really suffering from Chinese invasion. འགྲེམས་སྟོན་ད་རིང་མཇུག་སྒྲིལ་ཞུ་གི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་ཚེ་རིང་དོན་གྲུབ་མཆོག་གིས་བྱང་ཨ་རི་དང་ཁ་ན་ཌ་ཁུལ་དུ་གནས་སྡོད་བོད་རིགས་ཚོར་དབུ་མའི་ལམ་གྱི་སྲིད་བྱུས་དང་དཔྱ་ཁྲལ་ལག་དེབ་སོགས་ཀྱི་སྐོར་གོ་རྟོགས་སྤེལ་བཞིན་ཡོད་པ་རེད། བཀའ་བློན་མཆོག་གིས་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་13པའི་ཐོག་ལྷན་ཞུགས་གནང་བ་དང་། དེ་བཞིན་ཕྱི་ཚེས་26ནས་30བར་ཨ་རིའི་གྲོང་ཁྱེར་པོར་ཊི་ལེན་ཌི་དང་སན་ཧྥ་རན་སིས་ཀོ། ཝ་ཤིང་ཊོན་ཌི་སི་བཅས་སུ་བོད་རིགས་མང་ཚོགས་ལ་དབུ་མའི་ལམ་གྱི་སྲིད་བྱུས་དང་། དཔྱ་ཁྲལ་ལག་དེབ་སྐོར་གོ་རྟོགས་སྤེལ་གནང་ཡོད་པ་དང་། མུ་མཐུད་ཚེས་པ་6བར་མི་ནི་སོ་ཊ་དང་མེ་ཌི་སན། ཆི་ཀ་གོ། ནིའུ་ཡོག་བཅས་དང་ཁ་ན་ཌའི་གྲོང་ཁྱེར་ཊོ་རོན་ཊོར་གནས་སྡོད་བོད་རིགས་ཚོར་དབུ་མའི་ལམ་གྱི་སྲིད་བྱུས་དང་དཔྱ་ཁྲལ་ལག་དེབ་སོགས་ཀྱི་སྐོར་གོ་རྟོགས་སྤེལ་གནང་གི་འདུག་རེས་གཟའ་སྤེན་པའི་ཉིན་སྦེལ་ཇམ་གྱི་རྒྱལ་ས་སྦྲ་སིལ་སི་ནང་ཡོ་རོབ་སྤྱི་མཐུན་ཚོགས་པའི་དབུ་ཁྲིད་རྣམ་པ་ལྷན་འཛོམས་ཐོག་པོ་ལན་སྲིད་བློན་ཌོ་ནལ་ཊ་སྐ་ཡོ་རོབ་སྤྱི་མཐུན་ཚོགས་པའི་ཚོགས་གཙོར་བསྐོ་གཞག་དང་། ཨི་ཊ་ལིའི་ཕྱི་སྲིད་བློན་ཆེན་ལྕམ་ཧྥེ་ཌེ་རི་ཀ་མོ་གྷི་རི་ནི་ཡོ་རོབ་སྤྱི་མཐུན་ཚོགས་པའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་དང་བདེ་འཇགས་སྲིད་ཇུས་ཚོགས་ཆུང་གི་ཆེས་མཐོའི་སྐུ་ཚབ་ཏུ་བསྐོ་གཞག་གནང་འདུག་བཙན་བྱོལ་བོད་མིའི་ཤེས་ཡོན་སྲིད་བྱུས་ནི་ཕྱི་ལོ་2004ལོར་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་སྤྱི་མོས་ཀྱིས་གཏན་འབེབས་གནང་སྟེ། ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་སམ་བྷོ་ཊའི་སློབ་གྲྭ་ཁག་གི་ནང་དབུ་འཛུགས་ལག་བསྟར་གནང་སྟེ། ད་བར་ལོ་ངོ་10ཙམ་ཞིག་འགྲོ་བཞིན་ཡོད་པ་རེད། བདུན་ཕྲག་སྔོན་མའི་ནང་རྡ་ས་གངས་སྐྱིད་དུ་ཤེས་ཡོན་སྲིད་བྱུས་ལག་བསྟར་གནང་ཡུལ་སློབ་གྲྭ་ཁག་གི་སློབ་སྤྱི་དང་། དགེ་ཆེའི་དམིགས་བསལ་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པ་རེད། ཚོགས་འདུའི་ཐོག་སློབ་གྲྭ་ཁག་སོ་སོའི་ནང་གི་ད་བར་ཤེས་ཡོན་སྲིད་བྱུས་ལག་བསྟར་གནང་བའི་རིང་། འགལ་རྐྱེན་གང་འཕྲད་པ་དང་མ་འོངས་ལས་དོན་གནང་ཕྱོགས་ཐད་གོ་བསྡུར་གནང་ཡོད་པ་རེད། འདི་ནས་གོ་སྐབས་འདི་བཟུང་སྟེ་ཚོགས་བཅར་བ་སྤོན་ཊ་སམ་བྷོ་ཊའི་གཏན་སློབ་ཀྱི་སློབ་སྤྱི་རྣམ་རྒྱལ་ཡར་འཕེལ་ལགས་སུ། ཤེས་ཡོན་སྲིད་བྱུས་ལག་བསྟར་དང་འབྲེལ་དགེ་རྒན་ཞིག་གི་ཉམས་མྱོང་དང་དགོངས་ཚུལ་གང་ཡོད་བཅར་འདྲི་བྱས་པ་འདི་གཅིག་གཟིགས་རོགས་གནང་། ད་འདས་པའི་ལོ་10མ་ཟིན་ཙམ་གྱི་ནང་ལོགས་ལ་ཤེས་ཡོན་སྲིད་བྱུས་ལག་བསྟར་གནང་དུས་རྒན་ལགས་ཁྱེད་རང་གི་ཉམས་མྱོང་ག་འདྲ་འདྲ་བོ་བྱུང་སོང་། ད་སྤྱིར་བཏང་ནས་ཡང་ཤེས་ཡོན་སྲིད་བྱུས་གཏན་ལ་ཕབ་པའི་དེ་2004ལ་གཏན་ཕབ་པ་རེད་དེ། ད་2005ལ་ཡང་བོད་དོན་སློབ་གྲྭ་ལ་འགོ་འགྲོ་བཙུགས་རེད། ཡིན་ནའི་སམ་བྷོ་ཊ་སློབ་གྲྭ་བྱིངས་ལ་ཡང་2006ནས་འདུག་སེ་ལག་བསྟར་བྱས་འགོ་བཙུགས་རེད། དེ་སྐབས་སུ་ང་ཡང་ཤི་ལོང་ལ་གནས་སྤོས་འགྲོ་ཕྱིན། ཨ་ནི་ཕ་གི་ལ་ཡང་ད་དགེ་ཆེ་གི་ལས་གནས་ཐོག་གནས་སྤོས་འགྲོ་ཕྱིན། ད་འདས་པའི་ད་ལོ་8ཀྱི་9ཀྱི་ཉམས་མྱོང་ནང་ལ་ཡ་ད་དངོས་གནས་ཤེས་ཡོན་སྲིད་བྱུས་ལག་བསྟར་བྱས་ནས་དངོས་གནས་དོན་གོ་ཆོད་ཤག་བསམ་པའི་ང་རང་ཅིག་གདེང་སྤོབས་དང་ཡིད་ཆེས་ཆེན་པོ་ཞིག་ལ་སྐྱེས་སོང་། དེ་ལབ་དགོས་རྒྱུ་མཚན་ཅིག་མ་བལྟ་ཡོང་དུས་ཙམ་པ་ལ་ཡ་ཅིག་ད་ཕྲུ་གུ་གི་གནས་ཚད་རེད། དེ་ག་འདྲ་བཞིན་དགེ་རྒན་དང་སློབ་ཕྲུག་གཉིས་ཀྱི་བར་ལ་འབྲེལ་བ་རེད། ཨ་ནི་དེ་ག་འདྲ་བཞིན་ཡ་ད་ཅིག་ང་ཚོ་བོད་ཀྱི་སྐད་ཡིག་ཐོག་ལ་ཡ་ཕྲུ་གུ་ཚོ་གི་དོ་དབྱིངས་རེད། གནས་ཚད་རེད། ཧང་སང་ཡ་གི་ཡག་པོ་ཅིག་འགྲོ་བའི་ང་རང་ཚོར་སྣང་ཤུགས་ཆེན་པོ་ཡོད། བྱས་ཙང་ཡ་ད་ང་རང་བསམ་པ་ལ་ད་ཅིག་ང་ཚོ་གི་འདི་ཅིག་གོམ་པ་མདུན་སྐྱོད་ཆེན་པོ་བརྒྱབ་པ་འདི་གོ་ཆོད་ཤག་བསམ་པའི་གི་འདི་ང་རང་ཡིད་ཆེས་བརྟན་པོ་ཡོད་ཞུ་བ་ཡིན། ད་གཞི་རིམ་ཤེས་ཡོན་སྲིད་བྱུས་འདི་དམིགས་བསལ་ཁྱད་ཆོས་འདི་ག་རེ་གཟིགས་ཀྱི་འདུག་ད་གཞི་རིམ་ཤེས་ཡོན་སྲིད་བྱུས་ཀྱི་ད་དམིགས་བསལ་ད་གཙོ་བོ་འདྲ་བོ་ཅིག་ང་ཚོ་གི་སྤྱིར་ཤེས་ཡོན་སྤྲད་དགོས་པའི་དམིགས་ཡུལ་བཞི་ད་གཙོ་བོ་འདྲ་བོ་སེམས་བསྡད་ཀྱི་རེད། ད་འདི་ནང་ལ་ཡ་ང་ཚོ་གི་ཅིག་རང་དབང་རེད། གཞན་ཕན་རེད། རྒྱུན་འཛིན་རེད། གསར་གཏོད་རེད། ད་རང་དབང་རྩོད་གཞི་འདྲ་བོ་ཅིག་ཆ་བཞག་ན་ཡ་ད་ཤེས་ཡོན་སྲིད་བྱུས་ལག་བསྟར་བྱས་པའི་གི་བརྒྱུད་རིམ་ནང་ལ་ད་སློབ་ཕྲུག་ཚོ་ལ་དངོས་གནས་ཅིག་སྔོན་མ་དང་མ་འདྲ་བའི་གི་ཁོ་རང་དབང་ཤུགས་ཆེན་པོ་ཞེ་ཅིག་དེ་རང་དབང་དེ་ཁོ་རང་དབང་ཁོ་ཚད་འཛིན་ས་མེད་པ་ཅིག་གང་ཡང་མ་རེད། འདི་རང་དབང་འདི་ང་ཚོ་སྐད་ཆ་བཤད་པའི་སྐབས་སུ་ལ་ཡ་སྤྱིར་བཏང་ནི་དགེ་རྒན་ལས་བྱེད་ཚོ་གི་ཅིག་བསམ་ཚུལ་ལྟ་བ་འཁྱེར་སྟངས་ལ་འགྱུར་བ་ཤུགས་ཆེན་པོ་ཞེ་དྲག་ཞིག་འགྲོ་ཡོད་རེད། མཉམ་དུ་ལ་ཡ་དངོས་སུ་འཛིན་གྲྭ་ནང་ལ་ཡ་ཅིག་སློབ་ཁྲིད་བྱེད་པའི་སྐབས་སུ་ལ་ཡ་ད་ཅིག་སློབ་མ་གཙོ་བཟུང་གི་ཐོག་ནས་ཁོ་ལས་ཀ་བྱེད་ཡོང་གི་ཡོད་རེད། ཡིན་ནའི་དེའི་སྐབས་སུ་ལ་ད་ཕྲུ་གུ་དང་དགེ་རྒན་ཚོ་གི་འབྲེལ་བ་འདི་དངོས་གནས་ཁོ་སྙིང་ཐག་ཉེ་པོ་ཞེ་ཅིག་ཁོ་འཇིགས་ཞུམ་མེད་པ། ཨ་ནི་ཁོ་སྐྲག་སྣང་མེད་པའི་ཐོག་ནས། ད་དེ་ངེད་ཀྱིས་ལབ་དགོས་རྒྱུ་མཚན་གཅིག་ག་རེ་ཆགས་ཟེར་ན། ད་སྔོན་མ་ང་ཆུང་ཆུང་ཡིན་པའི་སྐབས་སུ་ལ་ཡ་ད་སློབ་གྲྭར་འགྲོ་བའི་སྐབས་སུ་ང་ཚོའི་དགེ་རྒན་མཐོང་བ་དང་བྲོས་འགྲོ་བའི་གི་ཁོ་དེ་ཅིག་ཡོད་རེད། ཁོ་ཞེད་སྣང་ཞེ་ཅིག་དེ་ཡིན་དུས་ཙམ་པ་ལ་ཡ་དངོས་སུ་འཛིན་གྲྭ་ནང་ལ་ཡ་ཁོ་སློབ་ཚན་ཁྲིད་པའི་སྐབས་སུ་དྲི་བ་བསྐུར་བའི་ཧ་ལམ་ཧ་ལམ་ད་ང་ཚོ་གི་གདེང་སྤོབས་དེ་མེད་པ་འདྲ་ཆགས་བསྡད་ཡོད་རེད། དེང་གི་ཆ་ལ་ཡ་དངོས་གནས་ཕྲུ་གུ་ཚོ་ཡིན་ན་ཁ་སང་པོ། ཁོ་ཅིག་འཇིགས་ཞུམ་མེད་པའི་ཐོག་ནས་ཁོ་དྲི་བ་དྲི་ཡས་རེད། ཁོ་མགོ་ཚོས་མ་སོང་ན་ཡ་དགེ་རྒན་ཚོ་བྱེད། འདུག་ཟིན་ཙམ་པ་ལ་ཡ་ད་ཅིག་གལ་ཆེ་ཤོས་འདྲ་ཅིག་ཕྲུ་གུ་ཚོ་གི་རང་དབང་འདི་ཆགས་བསྡད་ཀྱི་འདུག་མཉམ་དུ་ཕྲུ་གུ་ཚོ་གི་ཅིག་སློབ་སྦྱོང་ལ་ཡ་དོ་དབྱིངས་འདི་ཤུགས་ཆེན་པོ་ཞེ་དྲག་འགྲོ་བའི་གི་ངེད་ཚོར་སྣང་ཤུགས་ཆེན་པོ་ཡོང་གི་འདུག་ཞུ་བ་ཡིན། ལོ་10འི་ནང་ལོགས་ལ་ཡ་ད་ཅིག་ཕ་མ་དང་དགེ་རྒན་དང་དོ་བདག་ཕྲུ་གུ་སོ་སོའི་སེམས་ནང་ལོགས་ལ་ཤེས་ཡོན་སྲིད་བྱུས་སྐོར་ཅིག་གོ་རྟོགས་སྤེལ་ཅིག་ངོ་འཕྲོད་ལོས་བྱུང་ཡོད་ན། ད་སྤྱིར་བཏང་ནས་ཡ་དགེ་རྒན་རྩོད་གཞི་འདྲ་བོ་ཡིན་པ་ལ་ཡ་95%ཅིག་ད་ཤེས་ཡོན་སྲིད་བྱུས་ཀྱི་གོ་རྟོགས་མ་ཟེར་ན་ཧ་ལམ་ཧ་ལམ་དུ་ད་ཐེ་བ་འདྲ་ཞིག་ད་ངས་5%བཏོན་དགོས་རྒྱུ་མཚན་ཅིག་གང་ཡིན་ཟེར་ན། ཡང་འདས་པའི་ང་ཚོ་དགེ་རྒན་མང་པོ་ཅིག་གསར་པ་ བསྐོ་བཞག་བྱས་པ་སོང་ཙང་ཁོང་ཚོ་ལ་ཧ་ལམ་ང་ཚོ་གི་ཤེས་རིག་གི་ད་ངོས་ནས་ཤེས་ཡོན་སྲིད་བྱུས་ཐོག་ལ་ཡ་ད་ཟབ་སྦྱོང་ཕལ་ཆེར་རག་ཡོད་མ་རེད། མ་གཞི་གཞན་བྱིངས་ཆ་ཚང་འདྲ་ཞིག་ད་ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་གཞིར་བཟུང་ཨ་ནི་ཡ་ཅིག་གོ་རྟོགས་གསལ་པོ་ཞེ་དྲག་ཡོད་རེད། ད་ང་ཚོ་དཀའ་ངལ་གཅིག་ག་རེ་ཞུས་ན་ད་ཕ་མ་ཚོ་ལ་ཡ་དམིགས་བསལ་གྱི་ཤེས་ཡོན་སྲིད་བྱུས་ཀྱི་གོ་རྟོགས་དེ་ཞན་པོ་ཞེ་དྲག་རེད། ད་དེ་ང་ཚོ་འདས་པའི་ད་ལོ་8ཀྱི་ཉམས་མྱོང་ལ་ལྟ་ཡོང་སྐབས་སུ་ལ་ཡ་ཤེས་ཡོན་སྲིད་བྱུས་དངོས་དང་པོ་ལག་བསྟར་བྱས་པའི་སྐབས་སུ་ལ་ཡ་ཕ་མ་མང་པོ་ཅིག་འདྲོག་དགོས་ཡ་དེ་ད་ཅིག་གཞི་རྩ་གཅིག་ལ་ཐུག་བྱས། སྐད་ཡིག་གཅིག་པུ་ལ་ཐུག་བྱས། ད་ཤེས་ཡོན་སྲིད་བྱུས་འདིའི་ལམ་ལུགས་བར་འགྲོ་བ་ཡིན་ན་ང་ཚོ་ཕྲུ་གུ་ལ་གྱོང་གུན་ཆེན་པོ་ཞེ་པོ་ཅིག་རག་གི་ཡོད་པའི་དངངས་སྐྲག་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེས་པ་རེད། ད་དེ་དངངས་སྐྲག་འདི་དངོས་སུ་ང་ཚོ་གིས་ད་སྲིད་བྱུས་ལག་བསྟར་བྱས། ད་ངེད་ཀྱི་འདས་པའི་ཤི་ལོང་གི་ཉམས་མྱོང་ལ་དུས་ལྟ་ཡོང་སྐབས་སུ་ལ་ཡ། ད་ང་ཚོ་2006ནས་ལག་བསྟར་བྱས་འགོ་བཙུགས་རེད། དེའི་སྐབས་སུ་ལ་ཡ་ད་ང་ཚོ་ཤི་ལོང་གི་ད་གཞིས་མི་ཁོ་རང་ནི་ཕྲུ་གུ་ལྔ་དྲུག་ཙམ་ཞིག་མེད་ངའི་སློབ་གྲྭ་འདི་ལ། དེ་གའི་མི་ཚང་གཅིག་གཉིས་ཀྱི་ཕྲུ་གུ་བྱས། ཕྲུ་གུ་ད་མི་ཚང་བྱིངས་གཞན་པ་ཚང་མ་ཁ་ཅིག་གི་སློབ་ཕྲུག་དེ་དབྱིན་ཇི་སློབ་གྲྭ་བཏང་ཡས་ཀྱི་འབད་བརྩོན་དུ་བྱས་བསྡད་ཡོད་རེད། དེ་ནས་ང་ཚོ་ལག་བསྟར་བྱས་འགོ་བཙུགས་ནས་ཁོ་2007་8་9་ལོ་3ནང་ལོགས་ལ་ཡ་ད་མི་མང་ཁ་ཅིག་གི་སློབ་གྲྭའི་ད་ཤི་ལོང་སློབ་གྲྭ་ལ་ལྟ་སྟངས་རེད། དེ་བཞིན་ཤེས་ཡོན་སྲིད་བྱུས་ཀྱི་ཁོ་འབྲས་བུ་དེ་ག་ལེ་ག་ལེ་མར་མཐོང་ཡོང་སྐབས་སུ་ལ་ཡ་ད་2010ནས་དངོས་གནས་ཤི་ལོང་ཁ་ཅིག་གི་མི་མང་གི་སློབ་གྲྭ་ལ་ལྟ་ཚུལ་རེད། དེ་བཞིན་ཤེས་ཡོན་སྲིད་བྱུས་ལ་ལྟ་ཚུལ་དེ་ཁོ་ག་ལེ་ག་ལེ་ག་ལེ་དུ་འགྱུར་བ་ཕྱིན། ད་ལྟའི་ཆ་ལ་ཡ་ཨ་ནི་ཤི་ལོང་ནས་ཡིན་པའི་ད་ཕྲུ་གུ་སློབ་ལོ་སོན་པ་95%ཅིག་ང་ཚོ་བོད་གཞུང་སློབ་གྲྭ་རང་བླུགས་བསྡད་ཀྱི་ཡོད་རེད། ད་དེ་དངོས་འདྲ་བ་ཡིན་ན་95%ཅིག་དབྱིན་ཇི་སློབ་གྲྭ་འགྲོ་བསྡད་ཀྱི་ཡོད་རེད། ད་དེ་ང་ཚོ་ཅིག་འདས་པའི་ད་ལོ་ལྔ་དྲུག་ནང་ལོགས་ལ་ཡ་ག་ལེ་ག་ལེ་ག་ལེ་ཤེས་ཡོན་སྲིད་བྱུས་ཀྱི་གོ་རྟོགས་དེ་ཚོ་འཕེལ་བའི་གི་ད་ག་ལབ་དགོས་རེད། འབྲས་བུ་ཡིན་པ་ངས་འདུག་ཚད་འཛིན་གྱི་ཡོད། ཡིན་ནའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཤེས་ཡོན་སྲིད་བྱུས་ཐོག་ལ་ཡ་གོ་རྟོགས་དེ་ཧང་སང་ཡ་ཞན་པོ་རེད། ང་ཚོ་ད་ནས་ཚོགས་འདུ་གི་བརྒྱུད་ནས་ཡ་དེ་གོ་རྟོགས་དེ་གང་མང་མང་སྤེལ་དགོས་འདུག་ཅིག་ང་ཚོ་གི་བསམ་འཆར་མང་པོ་ཡ་ཕུལ་བ་ཡིན། དེ་ཁོ་དངོས་ཡོད་གནས་ཚུལ་རང་རེད་ཞུ་བ་ཡིན། ལགས་སོ། ད་ཤེས་ཡོན་སྲིད་བྱུས་ལག་བསྟར་གནང་བའི་བརྒྱུད་རིམ་འདི་ནང་ལོགས་ལ་དཀའ་ངལ་ཆེ་ཤོས་དེ་ག་རེ་ཡིན་པ་ངོས་འཛིན་གནང་གི་ཡོད། ད་སྤྱིར་བཏང་ནས་དཀའ་ངལ་ཆེ་ཤོས་དེ་ངས་གོང་དུ་ཞུ་བ་གཞིར་བཟུང་ཕ་མ་ཚོ་གི་ད་སྲིད་བྱུས་འདི་ལ་ཡ་ཁོ་དང་པོ་དེ་ཁོ་ཅིག་དངངས་སྐྲག་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེས་པས་དེ་གི་ད་ངོས་ལེན་ལ་བལྟས་བྱས་ད་ཕྲུ་གུ་བོད་གཞུང་སློབ་གྲྭ་མ་བླུགས་པའི་གི་ཁོ་དཀའ་ངལ་ཆེན་པོ་ཞིག་འཕྲད་རེད། ད་ཡིན་ན་དེ་ག་ལེ་ག་ལེ་ག་ལེ་གོ་རྟོགས་འཕེལ་གི་འཕེལ་གི་ནས་གོ་རྟོགས་འཕེལ་གི་ཅིག་གི་བརྒྱུད་རིམ་དེ་དལ་པོ་ཞེ་དྲག་རེད། ང་ཚོའི་གི་འདོད་པ་གཞིར་བཟུང་ད་ལྟ་ཡིན་ན་ཕ་མ་གི་ཁོ་ངེས་པ་རྙེད་པ་ཅིག་གང་ཡང་ཡོད་མ་རེད། ད་ཡིན་ནའི་ད་འདས་པའི་ཉམས་མྱོང་ལ་ཡ་ད་དཔེར་ན་དཔེ་སྟོན་སློབ་གྲྭ་འདྲ་བོ་ཆ་བཞག་པ་ཡིན་ན་ཁོ་ཡོངས་གྲགས་ཁོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཁོ་ད་ཅིག་མིང་ལོགས་ཀ་ཅིག་ཁོ་བཟོ་ཐུབ་པའི་གི་ཁོ་འབྲས་བུ་ཅིག་ཐོན་ཡོད་རེད། ད་འདི་གི་བརྒྱུད་རིམ་ལ་ད་འདི་ག་རེ་བཞིན་སམ་བྷོ་ཊ་སློབ་གྲྭ་ཁྱབ་ཁོངས་ཆ་ཚང་འདྲ་བོ་ཞིག་ནང་ལ་ད་ཤེས་ཡོན་སྲིད་བྱུས་ལག་བསྟར་བྱས་འགོ་བཙུགས་ནས་ག་ལེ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 ་ཡ་ད་མི་མང་ཚོ་གི་ཤེས་ཡོན་སྲིད་བྱུས་ལ་ཡ་ཁོ་ཡིད་ཆེས་དང་དེ་རེ་བཞིན་ཁོ་སོ་སོ་ཕྲུ་གུ་དེ་བོད་གཞུང་སློབ་གྲྭ་བཏང་ཡ་ལ་འབད་བརྩོན་བྱེད་ཀྱི་ཡོད་རེད། ད་དེ་བྱས་ད་ང་ཚོ་དཀའ་ངལ་ད་ཤེས་ཡོན་སྲིད་བྱུས་ལག་བསྟར་བྱས་འགོ་བཙུགས་ནས་དཀའ་ལས་ཁག་ཤོས་འདྲ་བོ་དེ་ད་ཕ་མ་ཚོ་ལ་ཡ་ཤེས་ཡོན་སྲིད་བྱུས་ཀྱི་གོ་རྟོགས་སྤེལ་གྱི་བརྒྱུད་རིམ་གྱི་ཐོག་ནས་དཀའ་ངལ་དུ་འཕྲད་པ་རེད། དེ་མིན་ད་ང་ཚོ་དགེ་རྒན་ཚོ་ཡིན་ན་གི་ད་དང་པོ་སྲིད་བྱུས་ལག་བསྟར་བྱེད་པའི་སྐབས་སུ་ཐོག་མར་དུ་དཀའ་ངལ་འཕྲད་པ་རེད། ག་རེ་ཟེར་ན་ཁོ་ལྟ་གྲུབ་ཆ་ནས་དེ་འདྲ་བཞིན་ཕྲུ་གུ་དང་དགེ་རྒན་ཚོ་གི་འབྲེལ་བའི་ཆ་ནས་ཁོ་ག་ལེ་ག་ལེ་འགྱུར་བ་འགྲོ་གི་ཡོད་སོང་ཙང་ཐོག་མར་རིང་ག་ལ་ཡ་ད་ང་ཚོ་དངོས་སུ་འཛིན་གྲྭ་ནང་འགྲོ་བའི་སྐབས་སུ་དེ་དཀའ་ངལ་ཆགས་རེད། དེ་ཡིན་ནའི་ཁོ་སྲིད་བྱུས་ཀྱི་ཅིག་གི་ག་ལབ་དགོས་རེད། རྒྱབ་ལྗོངས་ལ་ཁོ་ད་བརྟག་ཞིབ་ཡག་པོ་བྱེད་བྱས་ད་ད་ལྟའི་ཆ་ལ་ཡ་དངོས་གནས་ཅིག་གི་དངོས་སུ་འཛིན་གྲྭ་ནང་དང་སློབ་གྲྭ་ནང་ལ་ད་སྲིད་བྱུས་ཐོག་ལ་ཕལ་ཆེར་གོ་རྟོགས་ཧང་སང་ཡག་པོ་ཞེ་དྲག་རེད། ད་ད་ལྟའི་ཆ་ལ་ངས་ད་གིན་གོང་དུ་ཞུ་བ་བཞིན་མི་མང་ཚོ་ད་ལྟའི་སྲིད་བྱུས་ཐོག་ལ་ཡང་གོ་རྟོགས་དེ་ལས་ཡག་ག་འགྲོ་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་ཞུ་བ་ཡིན། ད་ད་ལྟ་ཤེས་ཡོན་སྲིད་བྱུས་ལག་བསྟར་གནང་མཁན་གྱི་སློབ་གྲྭ་ཁག་ནང་གི་སློབ་མ་དེ་ཚོ་ཡར་ཅིག་སློབ་གྲྭ་ཐོན་ནས་སློབ་གྲྭ་གཞན་པར་འགྲོ་དུས་སྐབས་སུ་ཁོང་ཚོ་ལ་ཅིག་དཀའ་ངལ་འཕྲད་རྒྱུ་དེ་འདྲའི་དམིགས་བསལ་དེ་འདྲ་བྱུང་མྱོང་ཡོད་རེད། ད་ངེད་ཀྱིས་ཡ་འདས་པའི་ཤི་ལོང་གི་ཉམས་མྱོང་ལྟ་བའི་སྐབས་སུ་དེ་ཧ་ལམ་མེད་པ་འདྲ་ཞིག་རེད། ད་མེད་པ་ལས་ཞུ་དགོས་རྒྱུ་མཚན་གཅིག་ག་རེ་ཆགས་འདུག་ཞུ་ན་ཡ་ད་ཤི་ལོང་ནས་ཐོན་པའི་ཕྲུ་གུ་མང་པོ་ཅིག་སྤོན་ཊ་གཏན་སློབ་འགྲོ་བཞག་གི་ཡོད་རེད། དེ་ད་སྤོན་ཊ་གཏན་སློབ་ཁོ་རང་གཞི་རིམ་འོག་མ་དེ་ཤེས་ཡོན་སྲིད་བྱུས་ལག་བསྟར་བྱེད་ཀྱི་ཡོད་སོང་ཙང་དེ་ལ་དཀའ་ངལ་དམིགས་བསལ་འཕྲད་ཀྱི་མི་འདུག་དེ་ནས་ཡང་ང་ཚོ་ཕྲུ་གུ་མང་པོ་ཅིག་ཡང་ཁོ་ཀ་ལིང་པོང་རེད། ཁོ་རྡོ་རྗེ་གླིང་རེད། སོ་ན་ད་འགྲོ་གི་ཡོད་སོང་ཙང་ཕ་གི་ལ་ད་ང་ཚོ་མི་མང་གི་དོགས་གཞི་སྐྱེ་གཅིག་དེ་ག་རེ་ཟེར་ན་ང་ཚོ་དབྱིན་ཇི་དེ་ཁོ་འཛིན་གྲྭ་བཞི་པ་ནས་བསླབ་པའི་འགོ་བཙུགས་ཡོད་སོང་ཙང་ང་ཚོ་ཕྲུ་གུ་རྗེས་ལུས་ཐེབས་མ་ཡོང་ངས་བསམ་གི་ཁོ་དོགས་པ་ཤུགས་ཆེན་པོ་ཞེ་དྲག་ཡོད་རེད། ད་ཡིན་ནའི་ང་ཚོ་ཤི་ལོང་ཕྲུ་གུ་དེ་ཚོ་ཡ་རྡོ་རྗེ་གླིང་ཕྱིན། ཀ་ལིང་པོང་ཕྱིན། སོ་ན་ད་ཕྱིན་བྱས་ཁོ་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་དེ་ལ་ཨང་ཀི་དང་པོ་ལེན་མཁན་ཅིག་མང་པོ་ཞེ་དྲག་ཅིག་ཡོད། ང་རང་གི་ད་གང་ཚ་སློབ་གྲྭ་ནས་ཐོན་བཞིན་པའི་ཕྲུ་གུ་ཀ་ལིང་པོང་ལ་ཡོད། ཁོང་ཚོ་ཡིན་ན་ཨང་ཀི་ལེན་གྱི་འདུག་ ད་བྱས་ཙང་དེ་གིས་ག་རེ་གསལ་པོ་སྟོན་གྱི་འདུག་ཞུ་བ་ཡིན་ན། ད་ངས་འདི་ཞུ་དགོས་རྒྱུ་མཚན་གང་ཡིན་ཞུ་ན། དཔེར་ན་ཡ་ཀ་ལིམ་པོང་རེད། རྡོ་རྗེ་གླིང་རེད། སོ་ན་ད་རེད། དེ་སྤྱིར་བཏང་ནས་བོད་སློབ་འཛིན་ཚོགས་ཀྱི་ཁོ་སློབ་གྲྭ་ཆགས་ཀྱི་ཡོད་སོང་ཙང་། ཁོང་ཚོ་ལ་ཡ་དབྱིན་ཇི་རྩོད་གཞི་དེ་ཁོ་འཛིན་གྲྭ་དང་པོ་ནས་ཡ་འགོ་བཙུགས་ཏེ་ཡོང་གི་ཡོད་སོང་ཙང་། ང་ཚོ་འཛིན་གྲྭ་བཞི་པ་ནས་དབྱིན་ཇི་བསླབ་ཡ་འགོ་བཙུགས་ཀྱི་ཡོད་རེད། བྱས་ཙང་དེའི་རྐྱེན་པས་ཅིག་ད་བསམ་བློ་ཞིག་བཏང་བ་ཡིན་ན་ང་ཚོ་ཕྲུ་གུ་རྗེས་ལུས་ཐེབས་དགོས་ཡ་ཞིག་ཡོད་རེད། དེ་ཁོ་རྗེས་ལུས་རྩ་བ་ཉིད་ཐེབས་ཀྱི་མི་འདུག་དེའི་སྒང་ལ་ཡ་བོད་ཡིག་རྩོད་གཞི་དེ་ཁོང་ཚོ་མཉམ་དུ་བསྡུར་བ་ཡིན་ན་ཁོ་ང་ཚོ་ད་བསྡུར་ས་མེད་པ་འདྲ་བོ་ཅིག་རེད། ང་ཚོ་ཕྲུ་གུ་གང་ཡག་ཡག་ཆགས་ཤིག་དབྱིན་ཇིའི་ཆ་ནས་བཤད་པ་ཡིན་ན་འཛིན་གྲྭ་དྲུག་པ་གི་ཅིག་གི་སློབ་ཚན་ད་ཅིག་བོད་ཡིག་དང་ཧིན་དི་ཕར་ཕུད་པའི་གཞན་པ་ཚང་མ་དབྱིན་ཇིའི་ཐོག་རེད་དེ། དེ་ལ་ཡ་རྗེས་ལུས་ཐེབས་ཀྱི་མི་འདུག་མཉམ་དུ་ལ་ཡ་ད་ཤི་ལོང་ཁ་ཅིག་གི་བོད་པའི་སློབ་གྲྭ་མར་ཐོན། དེ་ནས་དབྱིན་ཇི་སློབ་གྲྭར་འགྲོ་མཁན་ཕྲུ་གུ་འགའ་ཤས་བྱུང་ཡོད། ཁོང་ཚོ་ཡོད་མེད་ན་ད་ཁོ་གནས་སྐབས་རིང་ག་ཟླ་བ་ལྔ་དྲུག་ཅུ་དཀའ་ངལ་འཕྲད་ཀྱི་ཡོད་པ་ཁོ་ཕ་མས་ནས་ང་ཚོ་བཤད་ཀྱི་ཁོ་ང་འདི་གོ་ཐོས་བྱུང་། ཟླ་བ་ལྔ་དྲུག་དཀའ་ངལ་འཕྲད་ཀྱི་འདུག་སྟེ། དེའི་རྗེས་ལ་ག་ལེ་ག་ལེ་ཁོ་དབྱིན་ཇི་སློབ་གྲྭ་ཁ་ཅིག་གི་འཛིན་གྲྭ་དྲུག་པའི་གི་གནས་ཚད་དང་མཐུན་པའི་འགྲོ་ཐུབ་ཀྱི་འདུག་ཨ་ནི་ཁོ་ག་ལབ་དགོས་རེད། དཔང་རྟགས་གསལ་པོ་ངོས་ནས་ཡ་ཁོ་རང་ཧིན་དི་གསུང་གི་འདུག་བྱས་ཙང་ངེད་ཀྱི་དུས་ཀྱི་ནས་ཡ་དམིགས་བསལ་དཀའ་ངལ་འཕྲད་ཀྱི་མི་འདུག་ཞུ་ཡ་ཡིན། འདིའི་མཚམས་ནས་ད་རིང་གི་གསར་འགྱུར་ཞུས་ཚར་བ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་www.tibet.net་དང་www.vohit.asia། དེ་བཞིན་www.vohxangtriye.org་བཅས་གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2141་བོད་ཟླ་7་པའི་ཚེས་8་དང་སྤྱི་ལོ་2014་ཟླ་བ་9་པའི་ཚེས་2་རེས་གཟའ་མིག་དམར། རེས་འགྲོགས་ཟླ་སྐར་ས་ག་འབྱུང་འཕྲོད་མེ་གཉིས། འཕྲོད་སྦྱོར་བཟང་བས་རླུང་རྟ་དར་ལྕོག་ཚུགས་པ། ཚོང་བརྒྱབ་པ། སྦྱིན་པ་གཏོང་བ། གཡང་འགུགས་འམ་གཡང་འགུགས་བྱེད་པ། དཔོན་རིགས་བསྐོ་བཞག་གནང་བ། ལྷ་གསོལ་གཏོང་བ། ཚོང་བརྒྱབ་པ། སྦྱིན་སྲེག་གཏོང་བ། སྨན་སྦྱོར་བྱེད་པ། རབ་ཏུ་བྱུང་བ་སོགས་ལ་བཟང་བ་ཡོད། ཁྱད་པར་དུ་ལོ་རྟགས་རྟ་དང་སྦྲུལ་གྱི་བླ་གཟའ་དང་ཕག་དང་བྱི་བ་གཉིས་ཀྱི་སྲོག་གཟའ་ཡིན་པས་ལམ་འགྲོ་ཆེ། ཡིན་ཡང་ལོ་རྟགས་བྱ་དང་སྤྲེལ་གྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་། ལྷག་པར་དུ་དུར་གྱི་གནམ་སྒོ་ཡིན་པས་ཕུང་པོའི་དུར་ཁྲོད་དུ་གཏོང་རྒྱུར་འཛེམ་པ་གནང་དགོས། དེ་ཉིན་ཆུ་ཚགས་ཀྱི་ཉིན་མོ་འཁེལ་བས་འགྲུལ་བཞུད་བྱེད་མི་རུང་། གལ་སྲིད་དེ་ཉིན་འགྲུལ་བཞུད་ངེས་པར་དུ་བྱ་དགོས་ཚེ་ཆུ་ཚགས་པའི་གཏོ་བཅོས་བྱས་ན་ཆུ་ཚགས་ཀྱི་ཉེས་པ་ཞི་བ་བྱེད་ཀྱི་ཡོད། བོད་རྒྱལ་ལོ་2141་བོད་ཟླ་7་པའི་ཚེས་9་དང་སྤྱི་ལོ་2014་ཟླ་བ་9་པའི་ཚེས་3་རེས་གཟའ་ལྷག་པ། རེས་འགྲོགས་ཟླ་སྐར་ལྷག་མཚམས། འབྱུང་འཕྲོད་ས་ཆུ། འཕྲོད་སྦྱོར་བཟང་ན་ཡང་ཉིན་གུང་ཆུ་ཚོད་1་བར་ཚེས་ཀྱི་ས་ཟླ་ཟིན་ཕུང་འཁེལ་གྱི་ཡོད་པས་རྒྱུན་ལྡན་གྱི་ཕྱག་ལས་མ་གཏོགས་ལས་གཞི་གསར་པ་རིགས་འགོ་བཙུགས་མི་རུང་། དེ་ཉིན་གཤེད་ཀྱི་གནམ་སྒོ་འཁེལ་བས་གཤིན་པོའི་ཆེད་དགེ་ལས་དང་སྟོན་མོ་གནང་མི་རུང་བར་འཛེམ་པ་གནང་དགོས། ཐུགས་རྗེ་ཆེ།